ཡ། ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདི་ནས་མར་ཡང་བརྩོན་འགྲུས་ཀྱི་ལེའུ་ཏོག་ཙམ་མར་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན། ཨ་ནི་ད་ཁ་སང་ང་ཚོ་མཚམས་དེ་འདི་ལས་ཡོད། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། རྒྱལ་བ་སེང་གེ་སྲས་དག་གི། ང་རྒྱལ་འདི་ལ་གནས་པར་བྱ། ཞེས། འོ་འདི་ཚར་བ་བྱས། ད་འདི་ནས་ཤོ་ལོ་ཀ་འདི་འདི་ལས་དོན། འགྲོ་གང་ང་རྒྱལ་གྱིས་བཅོམ་དེ། ཉོན་མོངས་ང་རྒྱལ་ཅན་མ་ཡིན། ང་རྒྱལ་ཅན་དགྲའི་དབང་མི་འགྲུབ། དེ་དག་ང་རྒྱལ་དགྲ་དབང་འགྱུར་ཟེར། ད་འགྲོ་བ་གང་ང་རྒྱལ་གྱིས་བཅོམ་པ་ཟེར་གྱི་ང་རྒྱལ་འདི་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་འདི་ལ་གོ། ད་ང་རང་ཚོ་ནམ་རྒྱུན་མར་སྤང་དགོས་ཡ་མེད་པ་བཟོ་དགོས་ཡ་གི་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་འདི། དེ་འདྲའི་གི་ཉོན་མོངས་དུག་གསུམ་གྱི་ང་རྒྱལ་གྱི་གཞན་དབང་དུ་འགྲོ་བསྡད་མཁན་འདི་ང་ཉོན་མོངས་དུག་གསུམ་ང་རྒྱལ་གྱིས་ཕར་བཅོམ་པ་དང་མནན་པ་ཆགས་ཀྱི་ཡོད་རེད། དེ་ཚོ་གི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་འགྲོ་བ་གང་། ཉོན་མོངས་དུག་གསུམ་གྱི་ང་རྒྱལ་གྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་འགྲོ་བ་གང་། ཨ་ནི་ད་གིན་ང་ཚོ་ང་རྒྱལ་བརྩོན་འགྲུས་ཀྱི་ང་རྒྱལ་དེ་ལ་གསུམ་ཕྱེ་རེད་བ། ལས་ཀྱི་ང་རྒྱལ། ནུས་པའི་ང་རྒྱལ། ཉོན་མོངས་པའི་ང་རྒྱལ་ཟེར་གྱི་ང་རྒྱལ་བརྗོད་ར། འོ་འདི་གི་ང་རྒྱལ་དེ་མ་རེད་ཅེས་གསུངས་པ་རེད། བརྩོན་འགྲུས་ཀྱི་ང་རྒྱལ་དེ་གཞན་གཅེས་འཛིན་གྱི་བསམ་བློ་གི་གསུང་གི་ཡོད་རེད་བ། ད་ལྟ་འདི་ཉོན་མོངས་དུག་གསུམ་གྱི་ནང་ང་རྒྱལ་དེ་ང་ཚོ་སྤང་དགོས་ཡ་རེད། བརྩོན་འགྲུས་ཀྱི་ནང་གི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་གི་མེད། ངས་ཉོན་མོངས་དུག་གསུམ་དབང་དུ། ང་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་གི་མེད། ངས་ཉོན་མོངས་དུག་གསུམ་དབང་དུ་འགྲོ་བ་བྱེད་ཀྱི་ཡིན་ཟེར་ཞོར། ཉོན་མོངས་དུག་གསུམ་ངས་ཕར་མནན་ཐུབ་པ་བྱེད་ཀྱི་ཡིན་ཟེར། དེ་འདྲའི་གི་ང་རྒྱལ་དེ་ལ་ཉོན་མོངས་ཅན་གྱི་ང་རྒྱལ་ཟེར། ད་ཉོན་མོངས་པའི་ང་རྒྱལ་ཟེར། ག་ཟེར་བ་རེད། འོ་དེར་ད་འདི་གསུངས་ཡོད། ད་ཉོན་མོངས་ང་རྒྱལ་ཅན་མ་ཡིན་ཟེར་དོན་དག་འདིར། འགྲོ་བ་སེམས་ཅན་གང་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་གྱི་གཞན་དབང་དུ་འགྲོ་བསྡད་མཁན་གྱི། ང་ཉོན་མོངས་དུག་གསུམ་ང་རྒྱལ་གྱིས་ཚུར་བཅོམ་བསྡད་མཁན་གྱི་ནི་འགྲོ་བ་སེམས་ཅན་གང་བརྩོན་འགྲུས་ཀྱི་ལས་ཀྱི་ང་རྒྱལ་དང་ནུས་པའི་ང་རྒྱལ་དང་ཉོན་མོངས་པའི་ང་རྒྱལ་གསུམ་གྱི་ནང་གི་ཉོན་མོངས་པའི་ང་རྒྱལ་ཅན་དེ་མ་རེད་ཅེས་གསུངས་པ་རེད། དེ་ཡིན་ན་ཉོན་མོངས་དུག་གསུམ་གྱི་ང་རྒྱལ་གྱི་གཞན་དབང་དུ་མ་འགྲོ་བ་ཅིག་དགོས་རེད་ཅེས་གསུངས་ཡོད་རེད། བྱས་ཙང་འགྲོ་གང་ང་རྒྱལ་གྱིས་བཅོམ་དེ། ཉོན་མོངས་ང་རྒྱལ་ཅན་མ་ཡིན། ང་རྒྱལ་ཅན་ཟེར་དེ། ང་རྒྱལ་ཅན་དེ་ག་རེ། བརྩོན་འགྲུས་ཀྱི་ནང་གི་ཨ་ནི་ཉོན་མོངས་པའི་ང་རྒྱལ་ཅན། ཉོན་མོངས་དུག་གསུམ་སྤང་གི་ཡིན། ཉོན་མོངས་དུག་གསུམ། ང་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་གི་མེད། ངས་ཉོན་མོངས་དུག་གསུམ་ཕར་མནན་གྱི་ཡིན་ཟེར་དེ་འདྲའི་གི་ང་རྒྱལ་ཅན་དེ་ཨ་ནི་དགྲ་ཉོན་མོངས་དུག་གསུམ་གྱི་དབང་ལ་ཡང་འགྲོ་གི་མ་རེད་ཅེས་གསུངས་པ་རེད། ང་རྒྱལ་ཅན་དགྲའི་དབང་མི་འགྲུབ། ང་རྒྱལ་ཅན་དེ་དགྲ་ཡི་དབང་དུ་འགྲོ་གི་མ་རེད་ཟེར། དགྲ་ག་རེ། ཉོན་མོངས་དུག་གསུམ། རང་གཅེས་འཛིན་དང་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་གི་མ་རེད། དེ་དག་ང་རྒྱལ་དགྲ་དབང་འགྱུར་ཟེར། ག་ཟེར་བ་རེད། ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་སེམས་ཅན་དེ་དག་ཨ་ནི་ག་རེ། ཉོན་མོངས་དུག་གསུམ་གྱི་ནང་ཚན་ལ་བར། ཉོན་མོངས་དུག་གསུམ་གྱི་ནང་ལོགས་ཀྱི་ཨ་ནི་ང་རྒྱལ་དེ་གི་དགྲ་ཡི་དབང་དུ་གྱུར་འགྲོ་གི་རེད་ཅེས་གསུངས་པ་རེད། བྱས་ཙང་ཉོན་མོངས་དུག་གསུམ་ག་བརྩོན་འགྲུས་ཀྱི་ང་རྒྱལ་གྱི་ནང་ལོགས་ལ་ཡ་ཉོན་མོངས་ཅན་གྱི་ང་རྒྱལ་ལབ་ཡ་དེ་ཉོན་མོངས་དུག་གསུམ་ཕར་མནན་གྱི་ཡིན། རང་གཅེས་འཛིན་ཟེར་ཕར་མནན་གྱི་ཡིན། ང་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་གི་མེད་ཟེར་དེ་འདྲའི་གི་ང་རྒྱལ་ཡོད་མཁན་དེ། འདི་ཉོན་མོངས་དུག་གསུམ་མར་མནན་གྱི་རེད་མ་གཏོགས། ཉོན་མོངས་དུག་གསུམ་གྱིས་ཚུར་མནན་བསྡད་མཁན་གྱི་ཨ་ནི་སེམས་ཅན་དེ་དག་ཨ་ནི་ཉོན་མོངས་དུག་གསུམ་གྱི་ནང་ལོགས་ཀྱི་ང་རྒྱལ་གྱི་དགྲ་དེ་གི་དབང་དུ་འགྲོ་གི་རེད་མ་གཏོགས། བརྩོན་འགྲུས་ཀྱི་ཉོན་མོངས་ཅན་གྱི་ང་རྒྱལ་ཡོད་བསྡད་མཁན་གང་ཟག་དེ་ཨ་ནི་ག་རེ་ཟེར་བ་རེད། ཉོན་མོངས་དུག་གསུམ་གྱི་ནང་གསེས་ཀྱི་ང་རྒྱལ་གྱི་དགྲ་ཡི་དབང་དུ་དུས་ནམ་ཡང་འགྲོ་གི་མ་རེད་ཅེས། ད་དེ་ཚིག་དེའི་དོན་དག་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཉོན་མོངས་ང་རྒྱལ་གྱིས་ཁེངས་ནས། ངན་འགྲོ་ང་རྒྱལ་གྱིས་ཁྲིད་ཅིང་། མི་ཡི་དགའ་སྟོན་བཅོམ་པ་དང་། གཞན་གྱི་ཟས་ཟོས་བྲན་དང་ནི། གླེན་པ་མི་སྡུག་ཉམ་ཆུང་དག། ཐམས་ཅད་དུ་ནི་རྙེད་པར་འགྱུར། ད་ང་རང་ཚོ་ནམ་རྒྱུན་ང་རྒྱལ་ཟེར་དེ་ཉོན་མོངས་དུག་གསུམ་ནང་གི་ང་ཚོས་མར་མེད་པ་བཟོ་དགོས་ཡ་དང་སྤང་དགོས་ཡ་གི་ང་རྒྱལ་ཟེར་དེ་ང་ཚོ་ཡོད་ན། ཨ་ནི་དེ་གི་ད་སྐྱོན་དེ་ཡོད་རེད་གསུངས། ཉོན་མོངས་ང་རྒྱལ་གྱིས་ཁེངས་ནས། ད་ཉོན་མོངས་ང་རྒྱལ་གྱིས་ཡར་ཁེངས་པ་ཡིན་ན། ཨ་ནི་ངན་འགྲོ་ལ་འགྲོ་གི་རེད། ད་སྐྱེ་བ་རྗེས་མ་ལ་ད་ངན་འགྲོ་ལ་འགྲོ་ཡ་དེ་ཤེས་དགོས་ཡ་ཡོད་མ་རེད། འོ་ན་ཚེ་འདི་ལ་ག་རེ་བྱེད་ཀྱི་རེད་ལབ་ན། ང་རྒྱལ་གྱིས་ཕར་སོ་སོ་ང་རྒྱལ་གྱིས་ད་ཁྲིད་ནས། ཨ་ནི་རང་ཡིན་ན་མ་སྐྱིད་པ། གཞན་ཡིན་ན་མ་སྐྱིད་པ་བཟོ་གི་རེད། མི་ཡི་དགའ་སྟོན་བཅོམ་པ་དང་ཟེར་དེ་འདི་རེད། ད་ད་རུ་བ་ང་ཚོ་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན། ང་རྒྱལ་གྱི་གཞན་དབང་དུ་དུས་ནམ་ཡང་འགྲོ་གི་མ་རེད། བྱང་ཆུབ་སེམས་དཔའི་གི་ཉམས་ལེན་ག་རེ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་ཅེས་གསུངས་འདུག་སེམས་ཅན་ཐམས་ཅད་ལ་ཡང་སོ་སོ་དམན་པ་དང་། སེམས་ཅན་ཐམས་ཅད་སོ་སོའི་གི་མ་ལ་ཡང་བརྩི་ཡ་དང་ཇོ་བོ་ལ་བརྩི་ཡ་ཆགས་ཀྱི་ཡོད་རེད། ཇོ་བོ་སེམས་ཅན་ཐམས་ཅད་བརྩི་གི་ཡོད་རེད། ད་སངས་རྒྱས་དང་སེམས་ཅན་གཉིས་ཁྱད་པར་མེད་པ་བྱས་ནས། སེམས་ཅན་ཐམས་ཅད་སངས་རྒྱས་དང་ཁྱད་པར་མེད་པ་བྱས་ནས་ ཇོ་བོ་ལ་ཡང་བརྩི་གི་ཡོད་རེད་བ། ཨ་ནི་སོ་སོ་སེམས་ཅན་ཐམས་ཅད་ཀྱི་ལས་དམན་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་གྱི་ཡོད་རེད་བ། ད་ག་ལ་བ་རེད། བྱང་ཆུབ་སེམས་དཔའ་ཡིན་ན་དེ་འདྲའི་ཞིག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་བྱས་ན་གང་དུ་སུ་དང་འགྲོགས་པའི་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་དམན་པར་ལྟ་བ་ཞིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་ཉོན་མོངས་དུག་གསུམ་གྱི་ང་རྒྱལ་ཡོད་དེ་ངའི་མི་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཐུབ་ཡ་ཟེར་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་མཁན་ཅིག་གིས་ང་རྒྱལ་དེ་ཕར་སྤང་གི་རེད། ང་རྒྱལ་ཡོད་ན་ང་རང་ཚོ་རྒྱུད་ལ་ང་རྒྱལ་ཡོད་ན་རང་བཞིན་གྱིས་སེམས་ཡ་བཀྱག་བསྡད་ཀྱི་རེད། ཨ་ནི་གཞན་ལ་ཡ་མཐོང་ཆུང་བྱེད་ཡ་དང་གཞན་ལ་སྨད་ར་བཏང་ཡ་དང་ཨ་ནི་གཞན་ལ་འཚེ་བ་བྱེད་ཡ་ལ་གཞན་ལ་གནོད་པ་བྱེད་ཡ་དེ་ཡོང་གི་ཡོད་པ་ཡིན་ཙང་བྱང་ཆུབ་སེམས་དཔའི་ཉམས་ལེན་དུས་ནམ་ཡང་ཆགས་ཀྱི་ཡོད་མ་རེད། ང་རྒྱལ་བྱས་ཙང་ང་རང་ཚོ་རྒྱུད་ལ་ང་རྒྱལ་ཡོད་ན་སྐྱེ་བ་རྗེས་མ་ད་ཡིན་པ་ཅིག་ད་ངན་འགྲོ་ལ་འགྲོ་རྒྱུ་དེ་གཏན་འཁེལ་ཚར་རེད། ཡིན་ནའི་ཚེ་འདི་ལ་ཡིན་ན་ཡང་མི་ཡི་དགའ་སྟོན་བཅོམ་པ་དང་ཟེར་ད་ང་རྒྱལ་གྱིས་ཕར་ཁྲིད་ནས། ང་རྒྱལ་གྱིས་ཨ་ནི་ངན་འགྲོ་ལ་ཡང་ཁྲིད་པ་མ་ཟད་སྐྱེ་བ་རྗེས་མ་ལ་ཁྲིད་པ་མ་ཚེ་འདི་ལ་ཆ་བཞག་ཡིན་ན་མི་ཚེ་ད་ག་རང་ལ་ཡང་རང་ལ་མ་སྐྱིད་པ་བཟོས་གཞན་ལ་མ་སྐྱིད་པ་བཟོས་མི་གཞན་དག་ལ་མཐོང་ཆུང་བྱས་ན་སུ་ཡིན་ན་དགའ་གི་མ་རེད། མི་ཡི་དགའ་སྟོན་བཅོམ་པ་དང་། ཨ་ནི་ད་ག་ནང་བཞིན་སྐྱེ་བ་རྗེས་མ་ལ་ཡང་སོ་སོ་མི་ལུས་འདྲ་ཅིག་ཐོབ་པ་ཡིན་ན་ཡང་ཨ་ནི་གཞན་གྱི་ཟན་ཟས་ཁྲིད་དང་ནི་གཞན་གྱི་ཁ་ལག་ལྷག་མ་ཟ་དགོས་ཡ། ཨ་ནི་གཞན་གྱི་གཡོག་པོ་དེ་འདྲ་ལ་སྐྱེ་གི་རེད་ཟེར་བ། ད་ད་ལྟ་མི་ལ་ཡ་མཐོང་ཆུང་བྱེད། དེ་རིང་སང་ཉིན་དཔལ་འབྱོར་ཡག་པོ་ཡོད་མཁན་དཔལ་འབྱོར་ཡག་པོ་ཡོད་མཁན་དེ་ཚོ་ཨ་ནི་སོ་སོའི་འོག་ལ་ལས་ཀ་བྱེད་མཁན་གྱི་གཡོག་པོ་དེ་ཚོ་ལ་མཐོང་ཆུང་བྱེད། སོ་སོ་ང་རྒྱལ་ཆེན་པོ་བྱེད་མཁན་དེ་སྐྱེ་བ་རྗེས་མ་ལ་སོ་སོ་མི་གཞན་དག་གི་གཡོག་པོ་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་རེད་གསུངས་འདུག་ད་དེ་རེད། ད་གཞན་གྱི་ཟན་ཟས་བྲན་དང་ནི་གླེན་པ་མི་སྡུག་ཉམ་ཆུང་དང་། ཨ་ནི་སོ་སོ་སྐྱེ་བ་རྗེས་མ་ལ་ཡ་ང་རྒྱལ་ཆེན་པོ་བྱེད་མཁན་གྱི་མི་དེ་སྐྱེ་བ་རྗེས་མ་ལ་གླེན་པ་ལ་སྐྱེ་གི་རེད། ལྐུགས་པ་ལ་སྐྱེ་གི་རེད། མི་ཚང་མས་མི་དེ་ལྐུགས་པ་ལ་མཐོང་ཆུང་བྱེད་ས་ཅིག་སྐྱེ་གི་རེད། ད་ག་ནང་བཞིན་མི་སྡུག་པ་ལ་སྐྱེ་གི་རེད་གསུངས། མི་སྡུག་པ་ལ་ནི་མདོག་ངན་པ། རྣམ་པ་མེད་རྒྱུ་མདོག་ངན་པ་ཡོད་དེ་ཡང་མི་ཚང་མས་ཀྱི་མཐོང་ཆུང་བྱེད་ས། ཚེ་འདི་ལ་ང་རྒྱལ་ཆེན་པོ་བྱས་ན་སྐྱེ་བ་རྗེས་མ་ལ་མི་སྡུག་པ་ལ་སྐྱེ་གི་རེད། ད་ག་ནང་བཞིན་ལུས་ཉམ་ཆུང་བ། མི་ཚང་མས་ཀྱི་ཐུབ་ཚོད་བཏང་ས་དེ་འདྲ་ཞིག་ལ་སྐྱེ་གི་རེད། བྱས་ཙང་ཐམས་ཅད་དུ་ནི་བརྙས་པར་འགྱུར་ཟེར། ད་གང་ལྟར་མི་ཐམས་ཅད་ཀྱིས་བརྙས་བཅོས་བྱེད་ས་དང་མཐོང་ཆུང་བྱེད་ས། འོ་དེ་འདྲས་ཀྱི་མི་ཅིག་ལ་ཨ་ནི་སྐྱེ་གི་རེད་ཅེས་གསུངས་པ་རེད། བྱས་ཙང་ཚེ་འདི་ལ་ང་ཚོ་ང་རྒྱལ་བྱས་པའི་གི་ད་འབྲས་བུ་འདི་ལ་དེ་འདྲས་སྐྱེ་གི་རེད་གསུངས་པ་རེད། བྱས་ཙང་ང་རྒྱལ་ཟེར་ཡ་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཞུ་ཡ་ཡིན། སྤྱིར་བཏང་ནས་ང་རྒྱལ་འདི་ལ་རིགས་ཡག་ཅིག་དང་སྡུག་པ་ཅིག་གཉིས་ཡོད་རེད། ང་རྒྱལ་འདི་ལ་དབྱེ་བ་ཕྱེ་དགོས། ང་ཚོ་བོད་པའི་སྐད་ལ་བཤད་ཡ་ཅིག་ཡོད་རེད། མི་1000་གི་གྲལ་མགོ་ལ་མ་སླེབས་ན་ཡང་མི་100་ཡི་གྲལ་གཞུག་ལ་སླེབས་མ་སླེབས་མ་སླེབས་པ་བྱེད་ཀྱི་ཡིན་ཟེར། དེ་འདྲས་ཀྱི་ནི་སོ་སོ་སློབ་སྦྱོང་བྱེད་དུས་ཙམ་པ་ལ་ང་རྒྱལ་དགོས་ཡ། སློབ་སྦྱོང་བྱེད་དུས་ངས་བྱེད་ཐུབ་ཀྱི་རེད། ངས་སློབ་སྦྱོང་འདི་བྱས་བསམ་པའི་སེམས་པ་བརྟན་པོ་དགོས་ཡ་དང་ང་རྒྱལ་ཟེར་ཡ་དགོས་ཡ་དེ་གལ་ཆེན་པོ་རེད། ང་རྒྱལ་དེ་ཚོ་མེད་ན་སློབ་སྦྱོང་ཤུགས་ཆེན་པོ་ཡོང་གི་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་ངས་ཉོན་མོངས་ཀྱི་ག་ལབ་རེད། ཉོན་མོངས་ཀྱི་ག་ལབ་རེད། ཉོན་མོངས་མེད་པ་བཟོ་གི་ཡིན། རང་གཅེས་འཛིན་མེད་པ་བཟོ་གི་ཡིན་ཟེར་གྱི་བསམ་བློ་ཤུགས་ཆེན་པོ་དང་བརྟན་པོ་ཅིག་ཡོད་རེད་བ། ཁོ་ཚོ་དེ་ཚོ་ཡང་ང་རྒྱལ་རེད་བ། རེད་དེ་ཡིན་ནའི་ང་རྒྱལ་སྡུག་པ་དེ་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་དེ་ཨ་ནི་སོ་སོའི་སྒང་ལ་མི་གཞན་དག་ཅིག་སླེབས་པ་ཡིན་ན་ཨ་ནི་མི་དེ་ལ་གནོད་ཅིག་སྐྱེལ་དགོས་འདུག་མི་དེ་མེད་པ་བཟོ་དགོས་འདུག་མི་དེ་གང་ལྟར་མི་དེ་ལ་ག་ལབ་ག་ད་མི་དེ་གི་ལམ་ལམ་ཁ་ཅིག་ཁོ་ཅིག་བྱ་བ་ལམ་ལྷོང་འགྲོ་བྱ་རྒྱུ་དེ་མེད་པ་བཟོ་དགོས་འདུག་བསམ་པའི་བསམ་བློ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་དེ་ནི་ང་རྒྱལ་དེ་སྡུག་ཅག་རེད། ཨ་ནི་ད་ག་ནང་བཞིན་མི་གཞན་དག་ལ་མཐོང་ཆུང་བྱེད་ཡ་དེ་ཚོ་ཡོང་གི་ཡོད་རེད། ད་གནོད་སྐྱེལ་ཡ་ལ་སོགས་པ་ཡོང་གི་འདུག་ད་དེ་ཚོ་དེ་སྡུག་ཅག་ཆགས་ཀྱི་རེད། ད་ང་རྒྱལ་སྡུག་པ་དེ་ཉོན་མོངས་དུག་གསུམ་གྱི་ནང་ང་རྒྱལ་དེ་ད་ང་ཚོ་མ་བྱས་ན་ཡག་ཤོས་རེད། དེ་ཕན་ཐོགས་ཅི་ཡོད་མ་རེད། ང་རྒྱལ། ང་རྒྱལ་དེ་ལ་སྤྱིར་བཏང་ནས་དབྱེ་བ་འདྲ་ཅིག་ནང་ཚན་བདུན་འདྲ་ཅིག་གསུངས་ཡོད་རེད། ངའོ་སྙམ་པའི་ང་རྒྱལ་དང་། ཅུང་ཟད་སྙམ་པའི་ང་རྒྱལ་དང་། ལྷག་པའི་ང་རྒྱལ་དང་། ཨ་ནི་ཅིག་མངོན་པའི་ང་རྒྱལ་དང་། དེ་འདྲའི་གི་ད་བློ་རིག་དེ་ཚོ་ནང་ལ་ང་རྒྱལ་དེ་ལ་བདུན་ཡིན་ན་ཅིག་བཤད་ཡོད་རེད། འོ་ད་རིགས་མི་འདྲ་བདུན་ཡིན་ན་ཅིག་འགྲེལ་བཤད་རྒྱག་བཞག་ཡོད་རེད་ཞུ་ཡ་ཡིན། བྱས་ཙང་གང་ལྟར་ང་རྒྱལ་ཟེར་ཡ་དེ་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་གསུངས་དང་། ང་རྒྱལ་གོང་བུ་ཟེར་ན་རིལ་རིལ་ཆགས་བསྡད་རྒྱུ་དེ་ལ་ཟེར་བ་ར། ཡོན་ཏན་གྱི་ཆུ་རིལ་རིལ་སྒང་ལ་ཆུ་བཞག་ན་ཆུ་བསྡད་ཀྱི་མ་རེད་བ། འོ་འདི་ནང་བཞིན་བྱས་ནས་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར། གང་ལྟར་མི་ང་རྒྱལ་ཆེན་པོ་དེ་ཚོ་ལ་ཡོན་ཏན་ཡར་རྒྱས་འགྲོ་ཡ་ཡོད་མ་རེད་ཅེས་གསུངས་འདུག་འོ་ད་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ང་རྒྱལ་ཟེར་ཡ་དེ་མེད་ན་ཡག་གི་རེད། ཉོན་མོངས་དུག་གསུམ་གྱི་ང་རྒྱལ་དེ་ང་ཚོ་མེད་ན་ཡག་གི་རེད་གསུངས་པ་རེད། ང་རྒྱལ་གྱེན་གྱི་དཀའ་ཐུབ་ཅན། དེ་ཡང་ང་རྒྱལ་ཅན་མཐོང་ན། དམན་པ་ཅི་འདྲ་ཡིན་པ་སྨོས། བྱས་ཙང་ང་རང་ཚོ་བརྩོན་འགྲུས་ཀྱི་ནང་ཚན་གྱི་ང་རྒྱལ་གསུམ་ཡོད་ར། ལས་ཀྱི་ང་རྒྱལ། ནུས་པའི་ང་རྒྱལ། ཉོན་མོངས་པའི་ང་རྒྱལ་ཟེར། ང་ཉོན་མོངས་དུག་གསུམ་ངས་མ་མེད་པ་བཟོ་གི་ཡིན། ང་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་གི་མེད་ཟེར། དེ་འདྲའི་གི་ང་རྒྱལ་འདི་དཀའ་ཐུབ་ཅན་དེ། དེ་འདྲའི་གི་ང་རྒྱལ་གྱི་ཡར་ཁེངས་དེ་ངའི་དཀའ་ཐུབ་ཅན་དེ། ཉོན་མོངས་དུག་གསུམ་གྱི་ང་རྒྱལ་གྱི་ཁོངས་གཏོགས་ལ་ཡང་འགྲོ་གི་མ་རེད་ད་གསུངས་པ་རེད། ང་རྒྱལ་གྱི་གེ་གང་དུ་དཀའ་ཐུབ་ཅན། དེ་ཡང་ང་རྒྱལ་ཅན་རྟོགས་ན། དེ་ཡང་ཉོན་མོངས་དུག་གསུམ་གྱི་ང་རྒྱལ་གྱི་ཁོངས་སུ་ཕར་བཞག་གི་ཡིན་ན་གསུངས་པ་རེད། ཨ་ནི་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་འདི་དང་ཨ་ནི་ད་ལྟ་ང་རང་ཚོ་བརྩོན་འགྲུས་ཀྱི་ནང་གི་ཨ་ནི་གཅིག་གི་ལས་ཀྱི་ང་རྒྱལ་དང་ནུས་པའི་ང་རྒྱལ་དང་ཉོན་མོངས་པའི་ང་རྒྱལ་ཟེར་ཡ་གི་བར་ལ་དབྱེ་བ་མེད། ག་རེ་ཡག་ག་ཡིན་ག་རེ་སྡུག་པ་ཡིན་ཨ་ནི་དབྱེ་བ་ཕྱེ་མ་ཐུབ་པ་སོགས་ཆགས་འགྲོ་གི་རེད། ཨ་ནི་དམན་པ་ཅི་འདྲ་ཡིན་པ་སྨྲོས། ད་གང་ལྟར་ག་རེ་དམན་པ་རེད་པས་ག་རེ་མཆོག་རེད་པས་ཟེར་ན་ག་འདྲ་ཡིན་པ་དེ་ཁྱོད་སྨྲོས་ཤིག་ཟེར། ད་གང་ལྟར་སྨྲོས་ཤིག་ཟེར་ན་ད་ང་ཚོ་ལ་ཡང་དྲི་བ་བཏང་བའི་བཟོ་འདྲ་བྱས་གསུང་གི་ཡོད་རེད། སྨྲོས་ཤིག་ཟེར་གང་གིས་དམན་པ་རེད། ཉོན་མོངས་དུག་གསུམ་ནང་གི་ང་རྒྱལ་དེ་དམན་པ་རེད་པས། ད་ལྟ་ང་ཚོ་བརྩོན་འགྲུས་ཀྱི་ནང་ཚན་གྱི་ལས་ཀྱི་ང་རྒྱལ་དང་བརྩོན་འགྲུས་སྐྱེ་ཡ་གི་ཐབས་ལ་ཡང་ལས་ཀྱི་ང་རྒྱལ་དང་ནུས་པའི་ང་རྒྱལ་དང་ཉོན་མོངས་པའི་ང་རྒྱལ་ཅིག་གསུངས་བཞག་རྒྱུ་ཅིག་ཡོད་ར། འདི་གཉིས་འདི་གང་གིས་ད་དམན་པ་རེད་པས་གང་གིས་མཆོག་རེད་པས། གལ་སྲིད་འདི་ཨ་ནི་ཉོན་མོངས་དུག་གསུམ་གྱི་ང་རྒྱལ་གྱི་ཁོངས་སུ་གཏོགས་པ་ཡིན་ན་ཁོ་གཉིས་གཅིག་པ་ཆགས་སོང་། ཨ་ནི་ཡག་ག་དང་སྡུག་པ་ཟེར་སྐད་ཆ་བཤད་ཡ་ཁོ་རང་མི་འདུག་བ་ཟེར། དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་འདི་ང་ཚོ་སྡུག་ཅག་རེད། སྤང་དགོས་ཡ་རེད། འདི་དམན་པ་རེད། ཨ་ནི་བརྩོན་འགྲུས་ཀྱི་ད་བརྩོན་འགྲུས་སྐྱེ་ཡ་གི་ཐབས་ལ་ལས་ཀྱི་ང་རྒྱལ་དང་ནུས་པའི་ང་རྒྱལ་དང་ཉོན་མོངས་པའི་ང་རྒྱལ་ཟེར་ཡ་དེ་ཡག་ག་ཆགས་ཀྱི་ཡོད་རེད། འོ་ད་འདུག་སེ་བྱས་གསུངས་པ་བྱས་ཙང་བརྩོན་འགྲུས་ཀྱི་སྟོབས་སྐྱེ་ཡ་ལ་ཡ་ཨ་ནི་ལས་ཀྱི་ང་རྒྱལ་དང་ནུས་པའི་ང་རྒྱལ་དང་ཉོན་མོངས་པའི་ང་རྒྱལ་ཟེར་ཡ་ཉོན་མོངས་ཅན་ང་རྒྱལ་ཟེར་ན་འདྲ་དང་གང་ལྟར་འདི་ཨ་ནི་ག་ལབ་པ་རེད། ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་གྱི་ཁོངས་སུ་ལ་ཡ་བཞག་རྒྱུ་ཡོད་མ་རེད་ཅེས་ད་དོན་དག་དོན་དག་ཉོན་མོངས་དུག་གསུམ་གྱི་ང་རྒྱལ་དེ་ཕར་སྤང་དགོས་ཡ་དེ་ཆགས་ཀྱི་ཡོད་རེད་གསུངས་ཡོད། བྱས་ཙང་ང་རྒྱལ་གྱིས་ཁེངས་དཀའ་ཐུབ་ཅན། དེ་འདྲས་ཀྱི་དཀའ་ཐུབ་ལ་ཞུགས་བསྡད་མཁན་བྱང་ཆུབ་སེམས་དཔའ་དེ་ཚོ་ཉོན་མོངས་པའི་དེ་འདྲས་ཀྱི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ང་རྒྱལ་འདི་གས་དེ་ཨ་ནི་ཉོན་མོངས་དུག་གསུམ་གྱི་ནང་གི་ང་རྒྱལ་གྱི་ཁོངས་ལ་ཡ་གཏོགས་པ་ཡིན་ན་ཨ་ནི་གང་གིས་ཡག་ག་དང་སྡུག་པ་ཟེར་དབྱེ་བ་ཕྱེ་གི་ཡོད་པས་ཁྱེད་རང་གིས་ད་འགྲེལ་བཤད་རྒྱག་ཤོག་སྨྲོས་ཤོག་ཞེས་གསུངས་ཡོད་རེད། ད་དོན་དག་འདྲ་བོ་དེ་རེད། ད་འདི་ནི་གང་ཞིག་ང་རྒྱལ་དགྲ་ལས་རྒྱལ་ཕྱིར་ང་རྒྱལ་འཆང་། འདི་ནི་ང་རྒྱལ་ཅན་དང་རྣམ་རྒྱལ་དཔའ་དེ་ཉིད། གང་ཞིག་ང་རྒྱལ་དགྲ་འདུལ་བ་ཡང་ངས་བཅོམ་སྟེ། ཨ་ནི་འགྲོ་ལ་འདོད་བཞིན་རྒྱལ་བའི་འབྲས་བུ་རྫོགས་པར་བྱེད་ཅེས་གསུངས་པར། ད་སྐྱེ་བོ་གང་ཞིག་ཨ་ནི་སྐྱེ་བོ་གང་ཞིག་ང་རྒྱལ་གྱི་དགྲ་ཟེར་ཏེ་ང་རྒྱལ་དང་པོ་འདི་ཉོན་མོངས་དུག་གསུམ་གྱི་ང་རྒྱལ། ང་རྒྱལ་གྱི་དགྲ་བོ་ལས་རྒྱལ་ཁ་ཐོབ་པའི་ཕྱིར་དུ་ལ་ཨ་ནི་བརྩོན་འགྲུས་སྐྱེ་ཡས་ཀྱི་ཆེད་དུ་ལ་ཨ་ནི་ལས་ཀྱི་ང་རྒྱལ་དང་ཉོན་མོངས་པའི་ང་རྒྱལ་དང་ནུས་པའི་ང་རྒྱལ་འདི་གས་དེ་སོ་སོའི་རྒྱུད་ལ་འཆང་གི་རེད་ཟེར་ན་སྐྱེ་གི་རེད། སྐྱེ་བར་བྱེད་ཀྱི་ཡོད་རེད། དེ་ནི་ང་རྒྱལ་ཅན་དང་རྣམ་རྒྱལ་དཔའ་བོ་དེ་འདྲས་ཀྱི་བརྩོན་འགྲུས་སྐྱེ་ཡས་ཀྱི་ཐབས་ལམ་གྱི་ལས་ཀྱི་ང་རྒྱལ་དང་ནུས་པའི་ང་རྒྱལ་དང་ཉོན་མོངས་པའི་ང་རྒྱལ་ཡོད་དེ་ངའི་ང་རྒྱལ་ཅན་དེ་ཨ་ནི་ག་རེ་རྣམ་པར་རྒྱལ་བ་དང་དཔའ་བོ་ལབ་ཀྱི་རེད། ད་དེ་ཉོན་མོངས་དུག་གསུམ་མེད་པ་བཟོ་མཁན་གྱི་ཨ་ནི་ང་རྒྱལ་དེ་ཆགས་ཀྱི་ཡོད་རེད་བ་ཟེར། ད་ཉོན་མོངས་དུག་གསུམ་གྱི་ནང་གསེས་ཀྱི་ང་རྒྱལ་མེད་པ་བཟོ་ཡ་དང་སྤྱིར་བཏང་གི་ཉོན་མོངས་དུག་གསུམ་མེད་པ་བཟོ་ཡ་དང་རང་གཅེས་འཛིན་མེད་པ་བཟོ་ཡ་གི་ང་རྒྱལ་དེ་ཆགས་ཀྱི་ཡོད་རེད་བ། དེ་བརྩོན་འགྲུས་ཀྱི་ཐབས་ཆགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་དེ་ནི་ག་རེ་ཟེར་ང་རྒྱལ་ཅན་དང་དེ་ནི་ང་རྒྱལ་ཅན་དང་བརྩོན་འགྲུས་ཀྱི་ཐབས་སྐྱེ་ཡས་ཀྱི་ང་རྒྱལ་ཅན་དང་ཨ་ནི་རྣམ་པར་རྒྱལ་བའི་དཔའ་བོ་བརྩི་གི་རེད། གང་ཞིག་ང་རྒྱལ་དགྲ་འདུལ་བ་ཡང་ངས་བཅོམ་སྟེ། དེ་འདྲས་ཀྱི་ཨ་ནི་སྐྱེ་བོ་དེ་གིས་སྐྱེ་བོ་གང་ཞིག་ཨ་ནི་སོ་སོའི་རྒྱུད་ལ་ཉོན་མོངས་དུག་གསུམ་གྱི་ང་རྒྱལ་གྱི་དགྲ་དེ་ཡར་སྐྱེ་ཡོང་དུས་འདུལ་བ་ཟེར་ན་ཡར་སྐྱེ་ཡོང་དུས་ངེས་པར་དུ་མར་མནན་ནས་ཕར་བཅོམ་པར་བྱེད་ཀྱི་རེད་ཟེར། གང་ཞིག་ང་རྒྱལ་དགྲ་འདུལ་བ་ཡང་ངས་བཅོམ་སྟེ། འགྲོ་ལ་འདོད་བཞིན་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་གནས་སྐབས་དང་ཕུགས་ཀྱི་བདེ་བ་ལ་ཡང་འདོད་མཁན། ཨ་ནི་ཕུགས་ཀྱི་གནས་སྐབས་ན་སྐྱིད་པོ་བདེ་བ་ཅིག་དང་ཨ་ནི་ཕུགས་ལ་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་རྒྱལ་བའི་འབྲས་བུ་དེ་རྒྱལ་བ་སངས་རྒྱས་ཀྱི་གོ་འཕང་འབྲས་བུ་དེ་ཨ་ནི་རྫོགས་པར་བྱེད་མཁན་གྱི་ང་རྒྱལ་ཆགས་ཀྱི་ཡོད་རེད། ད་གང་ལྟར་དེ་འདྲའི་གི་བརྩོན་འགྲུས་ཀྱི་ཐབས་ཡིན་མཁན་གྱི་ང་རྒྱལ་ལས་ཀྱི་ང་རྒྱལ་དང་ནུས་པའི་ང་རྒྱལ་དང་ཉོན་མོངས་པའི་ང་རྒྱལ་གསུམ་ཡོད་མཁན་དེ་ཉོན་མོངས་དུག་གསུམ་གྱི་ང་རྒྱལ་གྱི་དགྲ་དེ་ཡར་སྐྱེ་འོང་དུས་ངེས་པར་དུ་བཅོམ་པ་མ་ཟད་འགྲོ་བ་སེམས་ཅན་ལ་འདོད་ཞིང་། འགྲོ་བ་སེམས་ཅན་ལ་གནས་སྐབས་ག་རེའི་བདེ་བ་ཡིན་ན་ཟ་ཡ་འཐུང་ཡ་ལ་སོགས་པ་ཟེར་ད་གང་ལྟར་འདོད་པ་ག་རེ་ཡིན་ན་དེ་དང་ཕུགས་ལ་ཡ་གཏན་དུ་བདེ་བ་ཨ་ནི་རྒྱལ་བའི་གོ་འཕང་སངས་རྒྱས་ཀྱི་གོ་འཕང་གི་འབྲས་བུ་དེ་ཨ་ནི་རྫོགས་པར་བྱེད་ཀྱི་རེད་ཅེས་གསུངས་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་དེ་རིང་མཚམས་འདྲ་བོ་དེ་བཞག་གི་ཡིན། གང་ལྟར་ང་ཞུ་བ་པོ་གིས་ཞུ་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཞིག་གནང་བྱས། ཨ་ནི་ཡང་གང་ཞུས་པ་དེ་དག་ཨ་ནི་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།